ཇ་ཚིག་གི་དེ་མི་སོང་ནས་གི་ཅི་སླེ། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ལབ་ན་འདུག་ཡ། ད་ང་ཚོ་དེ་རིང་ཁ་ལག་ཟ་གི་བཏང་སོང་། པ་ཧ་རི་རེ་སི་ཊོ་རན་གྱི་ཅི་ཟེར་དུ་ཅི་མིང་གི་གཙང་མ་ཟ་ཡ་ཅི་སྟོན་འོ་ལ། ནི་ང་ཚོ་དེ་རིང་ཨིན་ཝའིཊ་བྱས་སོང་། ནི་ང་ཁ་ལག་ཟ་འགྲོ་ཡིན། ང་ཚོ་ང་མི་སི་ཊར་ནི་པེ་སང་ཡོད། ཨ་ནི་ང་ཚོ་ཁ་ལག་ཟ་གི་བཏང་སོང་ར། ནི་ང་ཚོ་འགྲོ་ཡ་རེད། ཨ་ནི་འདི་གི་འདི་གི་ཆུ་གོ་འདི་ག་ལ་ང་ཚོ་ད་ཧ་རེ། ད་སྐད་ཆ་མི་ཤུ་ལ་ཡམ་འདི་ད་ཧ་ཐེ་ཙང་ཡིན་ཅེ་ཏིས་ཨིན་ཊྲོ་ཤེ་ཐུམ་སུམ་ཐུམ་སུམ་འགྲོ་ཡ། ཐེ་ཤོ་ཐེ་ཤོ་ལོང་ཐེ་ཤོ། ཨ་ནི་ཨ་ཧ། ནོ་པེ་སང་ལ། ཝའོ། ཡ་ཧི། ཏོག་ཙམ་ཙམ་ཞིག་ཡ་སྐད་ཆ་ཀིང་ཀྱང་ཤི། ང་ཏོག་ཙམ་མེད་ཨར་ཤེ། ཨ་རེ་ཤོ། ད་ང་ད་རེ་ཡ་ཏིས་ཐིལ་རུ་ཤི། དེ་རིང་ང་རང་རང་ཧོང་ཧེན་དུ་མཐོང་དེ་ཧོང་ཧེན་ལ་འགྲོ། སོ་སོ་མཐོང་ཆོག་ར་ཡ། ཁྱེར་ཁྱེར་རོ་འདི་རིང་ཨ། ཨ་ནི་སྤྱིར་བཏང་ནི་འདི་ང་ཚོ་ཟ་ས་པ་རི་འདི་གང་ནམ་གྱི་བ་ལ་ཡོད་རེད། ཨ་ནི་ཡང་ཡང་འདི་ལག་པ་འདི་རིང་ཆོག་ར། ཁ་ན་གང་ས་ར་ཡིན་མ་ཞུ་ངེས་ཐང་ཡིན་ན་ཨ་ནི་གང་མ་མ་ཐུག་ཤི། ཨ་ནི་འདི་མ་འགྲོ་ར་སོ་འགྲོ་མ་ཆོག་ཡ། འགྲོ་མ་ཆོག་ནི་ང་ཚོ་ཨ་ནི་དགོན་པ་ལ་ང་འདི་གོ་དྲན་རེད། ང་ཚོ་ང་ལ་མང་པོ་བལྟས་འདུག་ཨ་ནི་ང་ཚོ་སྒྱུ་མ་གྲུ་འདུག་ཡིན་ནའི་ཡང་། Who cares? Who cares? ཨ་ནི་ང་ཤིན་ཁྱོད་རང་ཡ་རྐང་པ་ནས་ཡ། ཨ་སེམས་ཤུགས། ང་རང་རེ་མོ་ལྟ་བུ་ཏི་ཤི་མེད་དུ་ར་སོ་ཏི་སི་ཏྲའི་ཆུ། ཨ་ནི་ཏི་སི་སྐད་ཆ་རྒྱག་འདུག་སྐད་གོ་ས་མ་རེད། ཨོ་ཁེ། གོ་ན་གོ་དེ་རིང་མའིག་དེ་འདྲ་མ་ཞིག་ད་ང་ཨ་ཅག་མ་མའིག་ཉོས་ས་ཡ། ང་མའིག་དེ་ག་རེ་ཅར་ཇི་མི་འདུག་མི་ཅར་ཇི་འདྲ་མ་ཞིག་ཡ། ད་ཨེ་འདྲ་རྟག་པར་ཧ་བ་ཉེས་ལ་ཇི། ཡང་གོ་ནི་མའིག་ཡོད་མའིག་གོ་ནི་ཇི་ན་སིང་གོ་ནི་ཅི་ར་ཡར་དེ་ཡ། སྐད་གོ་འདི་ལ། ཨ་མི་ཤེས་ཅི་འདི་ག་རེ། ག་རེ་ངས་སོ་ལོ་ཁ་བུ་ར་ད་ངས་ཨ་ཕོར་ཆ་མན་ཆ་མ་སོ་ལོ་ཞུ་ཡོད་ར་ང་རྟག་པ། ཞོགས་པ་ཡར་ལངས་ཡིན་དུ་ར་ཅར་ཇི་ཡོད་ཤ་ཙིན་འདྲ་ནི་མ་ཁྱེར་ལྟ་ཡིན་དུ་ར་ཅར་ཇི་མི་འདུག་ད་ང་ཅར་ཇི་དུས་ཚོད་མི་འདུག་ར་འདི་ག་ད་རེས་ཕོན་མ་རེད་ཐང་ཡ། ཡ་ང་ར་ཤག་ཡ་ཕོན་མང་དྲན་འདུག་ཕོན་མ་རེད་ཉི་མ་ཉི་མ་ཚང་ཡ། ཨ་ནི་ད་ད་ཅི་ང་ཚོ་ད་ང་ཚོ་ད་ཨབ་ཀ་མིང་པྲོ་ཇེཀ་འདི་ཡོད་རེད། པྲོ་ཇེཀ་ཡ་མི་ང་ཚོ་ཀོར་སི་ཡ། སྒྲོལ་མ་ཆོག་གིན་སྒྲོལ་མ་ཆོག་དེ་སྒྲོལ་མ་ཆོག་སྒྲོལ་མ་ཆོག་ནི་མ་ད་དེ་ཨ་ནི་དགོན་པ་གི་ང་རང་ཆོག་ཡ་ནི། ཨ་ནི་དགོན་པ་གི་འདི་སའིཌ་འགྲོ་ཡ་རེད། ལག་པ་ཡོད་རང་ཚོ། ཏིང་ཏིང་ཆི་གོ་བའི། Before ང་ཚོ་ཉི་ལ་ས་མོན་བིའུ་དེ་ལ་ད་ཧོ་ཊེལ་མོན་བིའུ། ཨ་ནི་དེ་དེ་ཆོ་འདྲ་རེད་ང་ཚོ་ར། ཨོ་ཁེ། དེ་རིང་ཧེལ་ཁྱོད་ར་ཏིས་ཀ་ལེ་ཐེ་ཤ། ཨོ་ཁེ་དེ་ལ་རེད་ལམ་ཁ་དེ་ནི་བསྟན་ཤ་ཡེས། ད་དེ་ནི་ཡ་འགྲོ་ར་དེ་མོན་བིའུ་གི་ཨོ་པོ་ཟིཊ་ཆ་ལ་རེད། ཨོ་ཤམ་བྷ་ལ་ཨ་མ། འདི་འདི་ནས་ཨ་ཟེར་རེད། ས་དེ་ལིབ་སྟེག་ལ་སོ་སོ་མི་འདུག་ཡ་ཡ་ད་ང་ཚོ་ཀམ་པི་ལེན་བྱས་ཆེ། ཀམ་པི་ལེན། I own this building, right? ཀམ་པི་ལེན། And here's the cafe and restaurant. Restaurant, right? Let's go upstairs. Please. Thank you. Hi. ཇོ་མོ་ལགས། ཨ་ཀ་ས། ཆོས་ལ་ཐེབས་འདུག་ནོ་ལེཇ་བུལ་ཐེབས་འདུག་མང་ཆེ་ཐེབས་ཡ། སོ། ད་ལྟ་ཨེ་སི་འགྲོ་སོང་བ་རེད། ང་ཚོ་འདི་གསར་བ་སོང་ཡ་ལ་ང་ཚོ་ཨེ་སི་ལ་ཕུལ་ཁང་ཆེ་མི་འདུག་ཤེས་ཡོད་ཤེས་ཤ། དེ་ཚོ་ལྟ་བས་ཡང་དེ་དེ་ཚོ་འདུག་དེ་དེ་ཚོ་འདུག་ཨ་ང་ ཚོ་པན་ཌི་སི་ཊན་བྱས་སོང་། ང་ཚོ་ཁ་ལག་ལ་སྐོར་གང་ནམ་ལ་ཟ་བྱས། ཨ་ནི་དེ་ལ་ང་ཚོ་ཚིག་ཆ་དེ་ལ་ཡོད་ཤག་ཨ་ནི་ང་ཚོ་ད་གང་ནམ་ལ་འགྲོ། Let's go. གང་ནམ་ལ་མི་སྲིད་ཀྱི་ཡུལ་མང་པོ་འགྲོ་སྟེ་ད་ཡིན། ཏན་ཏན་དེ་ཤེས་པོ་དེ་དྲན་པ་སྲིད་དེ་ཉི་མ་ལ་བསྡད་ཡོད་ད། ད་དེ་རིང་ང་ཚོ་རྒྱག་ཤོག་སྐད་ཆ་ཡིན་ཕ་ཅིག་ཡོད་ལ། དང་པོ་དེར་འགྲོ་ཡོང་ཞིག་འདི་གང་ལ་བིའུ་ཡོད་ཀྱི། ཕྱི་ལ་ཡོད་ཀྱི། So finally. ཁྱེད་རང་ཚོ་ཊེ་བལ་སྦྱར་བ། ཊེ་བལ་འོ་ང་ཚོ་ཊེ་བལ་སྦྱར་ནས་ཕ་དེ་གོ། ཡ་ཨོ་ཁེ། ད་ང་ཚོ་འདི་ཡར་སླེབས་ས་ཡིན། གང་ནམ་གྱི་ར། གང་ནམ། དེ་ས། ཤེས་ཁམས། དེ་ས་ནམ་རྒྱུན་ང་ཚོ་ཕ་དེ་ཕ་ལ་མི་འདུག་ནི་ང་ཚོ་དེར་སླེབས། ནི་ང་ཚོ་ཧ་ལི་ལ་ཏིང་ཏིང་བྱེད་གོ། ཝའོ་འདི་ཀམ་པི་ལི་མེན་ཊི་རི་དེ་སོང་ཐུགས་རྗེ་གནང་། ང་ཚོ་ཚང་མ་འདི་གའི་ག་རེ་བྱེད་ནི་དཔེ་བཟང་ཅང་མ་ཡང་གི་ཅང་ཤི་ལ་སང་སང་གི་ཏོ་གི་ཅང་ཤང་མོ་འདི་བི་ཟི་རེ་ཡི་ལ། ཡག་པོ་དང་། མ། མང་ཐལ་ལས་ང་འོ་མ་སྟེ་ཡང་། སུ་མ་ལིང་གི་དེ་ད་མིས་པེ་པར་ནང་ལ་ཕེབས་སོང་། ཕན་ཐོགས། དཔེ་གཅིག་ཚིག་ལ་དཔེ་གཉིས་དེ་ཁོ་ཚོ་སུ། ང་ཚོ་ཁ་ལི་འདུག་རེ་མེ་རེ་མེ་ཕྱིན། ད་ཀུ་ཤི། ད་འདི་ང་ཚོ་ཅི་ཀིན་བར་བི་ཁིའུ་རེད། ཨ་ནི་ཐ་ལི་ནེ་པ་ལི་ཐ་ལི། ད་ཞལ་ལག་སྣ་འཛོམས་པོ་སླེབས་སོང་ད། གལ་སྲིད་ལེའུ་སྣ་བཅོམ་གྱི་ད། ད་ཁ་ལག་སླེབས་སོང་ཟ་ཡི་འདུག་སངས་རྒྱས། ཨོ་ཀ་ཚུ་རེད། No, chicken, chicken ན། ཞིམ་ཆེ་རེད་འདི། ཟ་ད་ཟ་ད་ཀུ་ཤི། Have some, have some, please. ཟ་ཤོག་ང་ཚོ་ཕར་ལ་བར་བི་ཁིའུ་བཀྲ་དེ་བཞག་ཀུ་ཤི་ང་ཕར་ལ་མ་ཅིག་བཏང་ག་དེ་བར་བི་ཁིའུ་བཀྲ་ཡི་འདུག་རང་གི་སི་བར་བི་ཁིའུ་ན་ཡ་བཀྲ་ཡི་ད། ཧའི། ཞིམ་ཡ་བྲལ་འདུག་བར་བི་ཁིའུ། ཚོང་ལུག་སོང་ཤ་མོང་འདུག Wow. So རྡ་རམ་ས་ལ་ཡོད་པའི་བོད་མི་ཟླ་ཚོ་མགྱོགས་པོ་ཤོག་ཁ་ལག་ཟ་ཤོག་ག་ལ་གང་འཚམ་ཚར་འགྲོ་རེད། ད་ང་ཚོ་ཕ་དེ་བར་བི་ཀིའུ་དེ་ལེན་མ་སོང་ད་ཡ། སོ། ད་རེད། ཚང་མ་གཅིག་ཕྱིན་འདུག་ལོ་ཤན་ཙའུ་ཀྲུའུ་རེ། ད་ང་ཚོ་བར་བི་ཀིའུ་ལེན་སོང་། ཚང་མ་ལོ་ད་ང་ཚོ་ཁ་ལག་ཟ་ས་ཡིན་ད། ཟས་ཚང་མ་ཚར་སོང་། ཨ་ནི་ད་ང་ཚོ་ལ་ཚིག་ཇ་འཐུང་ག་ཤོག་ཟ། ད་ཚིག་ཇ་འཐུང་ཡ་ཅིག་འདི་མི་འདུག་གྲོད་ཁོག་མི་འདུག་ད་གྲོད་ཁོག་ནང་ལ་ཤོང་ཚད་རྫོགས་ཤག་དེ་རིང་ནས་འགྲིག་ཤག་ད། Sorry. དེ་རིང་ཁ་ལག་ཧང་སང་ཞིམ་པོ་བྱུང་སོང་། ནི་སི་མོ་ནིང་ཁ་མང་མ་རྒྱབ་སྐྱོར་བྱ་ཕི་རོ་ནང་གང་ནམ་སང་ལ་དེ་ཀོ་རི་ཡན་ཁ་ལག་ཟ་ན་རང་སོ་ཡོད་ར། ཁ་ལག་ཟ་ས་དྷ་རམ་ས་ལ་ཁ་ལག་ཟ་མང་པོ་ཡོད། དེ་ནི་ཡང་ཁ་ལག་ཟ་ཡ་ཡག་ག་ཅིག་གང་ནམ་ཅིག་ཆ་དེ་འདུག་ད་ར་ང་ར་ཉི་མི་མཐོང་སྟངས་ལ་ཨ་འདི་ཨ་ནི་ཡུ་ཊུབ་ཅིག་དེ་ལ་འདུག་ཨ་ཅེ་པད་མ་སྒྲོལ་མ་ལགས། ཨ་ནི་ཨ་པད་མ་སྒྲོལ་མ་ལགས་སབ་སི་ཀ་རའིབ་ཁ་མང་གནང་རོགས་གནང་། ཨ་ནི་ཨ་པད་མ་སྒྲོལ་མ་སབ་སི་ཀ་རའིབ་པར་ང་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཕན་ཐོགས་ཆེན་པོ་སྐྱེ་འདུག་གང་ཡིན་འདི་མ་ཡིན་ཅེ་མི་ཡུལ་ཞུ་བ་དེང་གི་ཅ་ལ་བ་ཟ་ཁོ་མ་ཀྱི་རྒྱབ་ནི་ཁ་མང་རྒྱབ་ཁོ་ན་ཕི་རོ་ན་ཀེ་ཕི་ས་ཆ་གོ་ཤོད་ར་བ་པ་རི་ལ་འདི་ལ་ས་འདི་ལ་ཡ་ཁ་རེ་ན། རང་ཚོ་ཐ་ལི་ཟ་ཡིན་ཐ་ལི་འདུག་ཆོལ་མོག་མོག་ཟ་ན་ཆོལ་མོག་མོག་འདུག་སོ་ན་ཚོང་དཔེ་མང་འདུག་ར། དེ་འདྲ་རང་རེད། ནི་ད་རིང་གི་བརྙན་ཐུང་དེ་མ་རེད་པས་ས། ཨ་ནི་ད་ག་བེག་བེག་དེ་རིང་ད་དེ་དེ་ནི་ཕ་ཡོང་ད་བེ་པས་ས། ད་ནི་ནི་ཀི་ཤ་བེ། My bad. Okay, let's go. དྷ་རམ་ས་ལ་ཡོད་པའི་བོད་སྤུན་ཟླ་ཚོ་ཡོ་ཡོ། ཀོན་ཁ་ལག་ཟ་ཤོག་ཀོན་ཁ་ལག་ཟ་ཤོག Bye. 고마워. 네. 더운 데 있대요. 아니, 애들이 사랑이 너무 안 좋은데 이게. 아니, 주니 나다 나주 비싼 스마트 들이야. 나타나 나주 시체 주스 고시 주스 레이. འོན་ཏེ་ཡིན་ང་ཚོ་ཆུ་པ་སང་ཕ་ཡོད་ལ། འོན་ཏེ་གོ་ཆེ་གུ་ལི་རེ་སྟེ་ཏུ་ཨོ་ཁེ། ད་ང་ཚོ་སི་ཀེ་དོང་ལི་དུས། དེ་ལས་སོང་། ཨོ་ཚང་མ་དེ་དེ། ཧའི། ཁྱེད་རྣམ་པ་ཚོ་བྱམས་པ་ལགས་ཐུགས་རྗེ་ཆེ་གནང་། ཁྱེད་རང་འདི་ལ་ཨིན་ཝའིཊ་བྱས་སླེབས་པ་ཙམ་གྱིས་དུས་ཚོད་བཏོན་པ་ཙམ་གྱིས་ཐུགས་རྗེ་ཆེ་གནང་། ད་ང་ཚོ་དྷ་རམ་ས་ལ་ལ་པྲོ་ཇེཀ་གསར་པ་འཁྱེར་ནས་ད་གང་ལ་ཡིན་ན་ཀོ་རི་ཡ་ཁ་ལག་བྱས། འདི་འོག་ལ་ཕར་སི་ཊི་སེ་ཀེན་ཌི་ཕ་ལོར་དེ་ང་ཚོ་པ་ཧ་རི་ཀེ་ཧྥེ་ལབ་ནས་ཅིག་རྐང་བཙུགས་ནས་ང་ཚོ་ཧི་མ་ཅལ་ལུག་སི་སྤྲད་ནས་ཁ་ལག་དེ་ཚོ་ཡིན་ནས་ཅིག་རྐང་བཙུགས་ནས་མོ་ལོ་གང་ཅི་ཚང་མ་ལ་གཅིག་པ་མེད་རྒྱུ་ཅིག་ཡུ་ནིག་ཅིག་འཁྱེར་ཡོད། འདི་ང་ནཱ་ག་གི་ཊེ་སི་ཊི་ཡོད། ནེ་པ་ལི་གི་ཊེ་སི་ཊི་ཡོད། ཐའི་གི་ཊེ་སི་ཊི་ཡོད། ཨ་ནི་ད་བོད་པ་ད་ཡོད་པ་རེད་བ། མཉམ་དུ་ཀོ་ཌི་ནེ་ཊར་དེ་ཚང་མ་ཡོད། ད་ཡིན་ནའི་ང་གི་འདི་རེད། ད་ངེད་ཀྱི་མེན་པོ་ཡིན་ཊི་ཡོད་རེད་བ། ཁ་ལག་ག་རེ་ནི་ཀོ་ལི་ཊི་གཙང་མ་ཡིན། དཔེ་ཀོ་ལི་ཊི་ཡག་པོ་ཡོད། ཨ་ནི་ཅིག་ཀོ་རི་ཡན་འདྲ་ཆ་བཞག་ནས་སི་པའི་སི་དེ་ཚོ་གང་བྱུང་མང་བྱུང་ཡུ་སི་བྱེད་ཀྱི་མེད། ཀོ་རི་ཡན་རང་ཡུ་སི་བྱེད་ཀྱི་ཡོད། དེ་དུས་ཙམ་པ་ལ་རྣམ་པ་ཚོ་སབ་པོར་ཊི་གནང་རོགས་གནང་། ཨ་ནི་དྷ་རམ་ས་ལ་ལ་ང་ཚོ་གི་ཀེ་ཧྥེ་བོད་པ་གི་ཀེ་ཧྥེ་ད་དེ་མང་པོ་འདུག་ར། ཆུང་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 འདི་ང་ཚོ་དེ་རྒྱ་ཆེན་པོ་རེད། རྒྱ་ཆེན་པོ་ཡིན་འདུག་ཨ་ནི་རྗེས་མ་དེ་ཁྱེད་རང་ཚོ་དེ་བུག་བྱས་ནས་འགྲིག་གི་རེད། ས་ཆ་ཆེན་པོ་ཡོད་རེད། དེ་ལ་ almost like 280 person འགྲོ། མི་280ཤོང་གི་རེད། དུས་ཚོད་གཅིག་ལ་རོ། ཨ་ནི་སྒང་ལ་ཡིན་ན་བར་ལི་བོ་རེད། ཊོབ་ཕ་ལོར་ལ་ཧ་ད་ཨོན་པྲོ་སེ་སི་རེད། ཨ་ནི་བོད་པ་ག་དུས་ པར་རིས་བཏང་ནས་ལས་དེ་ལ་ང་ཚོ་ག་དུས་ནས་གྲ་སྒྲིག་ཡོད། ཨ་ནི་བྱམས་པ་ལགས་ཅིག་གསུང་ཡིན། ཨ་ནི་དང་པོ་དེ་ལ་ང་ཚོ་སྐད་བཏང་ཚོ་དཔེ་དགའ་བོ་བྱུང་སོང་། དེ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁ་ལག་ཡིན་ན་ཧང་སང་ཞིམ་པོ་འདུག་ར། ཨ་ནི་འདི་ག་ལ་ཞིམ་པོ་ཞིག་མེད། དངོས་གནས་ག་བ་དངོས་གནས་རང་ཡིན། འདི་ག་ལ་གང་ནམ་ལ་ང་འདི་ཐེངས་མ་དང་པོ་མ་ཡིན་ར། ཐེངས་མ་དང་པོ་གཉིས་གསུམ་ད་ག་ལ་ཙམ་ནས་ཡིན། ད་ཡིན་ནའི་གི་ད་རེས་ཡ་ཇི་ལྟར་བྱ་ཐུབ་པ་ད་ཐེངས་མ་དང་པོ་ཡིན། ཨ་ནི་སྐད་བཏང་བ་ཚོ་ང་ཚོ་ཚང་མ་དངོས་གནས་ཐུགས་རྗེ་གནང་ལབ་ཡིན་ར། དམིགས་བསལ་དགའ་བོ་བྱུང་སོང་། ཨ་ནི་འདི་ག་ལ་དྷ་རམ་ས་ལ་ཡོད་པའི་བོད་སྤུན་ཟླ་ཚོ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་ཕེབས་རོགས་གནང་། ཕྱི་ལོགས་པའི་བོད་པ་ཡོད་ར། ཡ་དྷ་རམ་ས་ལ་སླེབས་ངེས་ག་ཡིན། ག་དུས་སླེབས་ནས་ག་དུས་སླེབས་ཊ་རའི་བྱེད་ན། Of course ཡིན་ར། Tourist place རེད། འདི་ག་ལ་གང་མང་མང་དེ་ལ་ཕེབས་རོགས་གནང་། ཁ་ལག་དེར་ཡ་ནི་ད་ལྟ་ཅོ་ཡ་རིག་སོང་ནང་བཞིན་ཡ་ག་ལ་ནང་ནང་ཡོད་འཛོམས་པོ་རེད་ཤག་ཨ་ནི་ཆོལ་མང་པོ་ཡིན་ནི་དཔེ་ཧ་མ་ཞིམ་པོ་འདུག་ར། Please do come and try. ནེ་པཱལ་ཐ་ལི་ཞིམ་པོ་འདུག་ནེ་པཱལ་ཐ་ལི་དཔེ་ཞིམ་པོ་འདུག་ཀོ་རི་ཡན་ད་ཡིན་པ་ཆེ་ར། Sorry. ད་གང་ལྟར་གཅིག་ང་ལྡི་ལི་ལ་ཡོད་རེད་ཟ་ཁང་ཆེ་དེ་ཡོད་ར། ད་དེ་ངའི་བྷི་རན་ཆི་གཅིག་བྱས་རེད། ད་ཡིན་ན་ང་ཧོབ་ཆེ་གི་ད་ཀ་ས་མ། དེ་ད་ཀོ་རི་ཡན་ཟ་ཁང་འདུག་དེ་ལས་ཆུ་ཚོད་1་2་ཁ་ལག་དགོས་ཀྱི་འདུག་ང་ཚོ་ཡིན་ན་མེག་སི་ཊུ་མེག་སི་སྐར་མ་25་ད་དེ་སྐར་མ་10་བར་ར་རེད། ཁ་ལག་ཡིན་ན་ལས་ཀོ་ལི་ཊི་ད་ངས་ད་གིན་ཉེར་བཤད་པ་ནང་བཞིན་རེད། མ་ཇི་ན་འདི་རེད། པོ་རོ་ཕེ་ཤ་ནལ་མ་ཇི་ཡག་པོ་འདྲ་རེད་ཡ། ཀོ་རི་ཡན་ཁ་ལག་བཟོ་མཁན། ཨ་འདྲས་མ་རེད། ད་བ་ཨེགས་པི་རི་ཡན་སི་ཡོད་ཁ་ལག་བཟོ་མཁན་འདྲ་མ་རེད། འོ་འདྲ་རུ་རེད། ཨ་ནི་ང་ཡང་ཀོ་རི་ཡན་ཟ་ཁང་ལ་ནས་ང་ལོ་5་ཉམས་མྱོང་ཡོད། ད་ང་ཁ་ལག་བཟོ་ཡི་ལ་འོ་མ་ད་རེད། འགྲོ་སྟངས་ད་དེ་ཚོ་ར། ང་ཡིན་ནས་རྣམ་པ་ཚོ་ཁ་ལག་དགའ་གི་རེད་བསམ་གི་རེད། ང་གཅིག་ཞུ་བྱ་ཞིག་ཁོ་རང་ཚོ་གི་སྣེ་ལེན་ཧང་སང་ཡག་པོ་འདུག་ར། དེ་ག་ལ་ཁོ་རང་ཚོ་སི་ཊཕ་ཡིན་ནའི་རེད། དཔེ་གྱོང་མོ་ཚག་ཚག་བྱེད་ར། ཁ་སི་ཊ་མར་ལ་ཀེར་དཔེ་ཡག་པོ་འདུག་འོ་དེ་ང་རང་ངོས་ནས་འོ་དེ་དཔེ་ཡག་པོ་མཐོང་སོང་ར། འོ་ནི་དེ་ཧང་སང་ཡག་པོ་རེད་ཤག་ཁ་ལ་ང་ཚོ་གི་མེན་ཁ་སི་ཊ་མར་ར། ཁ་སི་ཊ་མར་ཨིས་ར། ཁ་སི་ཊ་མར་ཁེར་ཡག་པོ་ཡོད་ར། Customer is always right ར། ཁ་ལག་ཞིམ་པོ་ཡིན་ན་ཁ་སི་ཊ་མར་ལ་ཡག་པོ་མ་བྱས་ན་ཉོ་གི་ད། ཡ་དེ་ཚོ་ཨ་ནི་སྣེ་ལེན་བྱེད་སྟངས་དཔེ་ཧང་སང་ཡག་པོ་འདུག་ཆག་ཚང་མ་གྱོང་མོ་ཚག་ཚག་རེད་ཤག་ལགས་སོ། ཐུགས་རྗེ་གནང་། དེ་རིང་སྐད་བཏང་བ་ཚང་དགའ་བོ་བྱུང་སོང་། ང་སེམས་ཅུང་མ་བརྗོད་ར་བ་ཡེ། ང་ཁྱོད་ཕེན་རེད། ཨ་གོ་ཨ་གོ་ཡ། ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་གནང་། ད་ང་ཚོ་མགོ་ནས་མགོ་ནས་ལིར་ར་ཡང་། ཡ་ཨམ་ཡིན་ནི། ད་ང་ཚོ་ང་རང་ཚོ་ངོས་ནས་ལིར་ད་ཡང་། འདི་ཁོ་རང་མེ་ནེ་ཇར་རེད། ཁོ་ཌིས་ཀའུན་ཊི་སྤྲད་ལ། མེ་ནེ་ཇར། བཀྲ་ཤིས་བདེ་ལེགས། དང་པོ་ང་ཚོ་རོགས་པ་ཁ་ལག་རོ་ཞིག་བཏང་ཡིན་པ། འདི་དུས་ང་ཚོ་ལ་5%་རེད་10%་རེད་ཅིག་ཌིས་ཀའུན་ཊི་བཏང་། མེ་ནེ་ཇར་གྱིས་བཏང་ལ་ལབ་ཡ། སྤྱིར་བཏང་ང་ལས་དེ་མ་སི་ཊི་ཨོ་ཕི་སི་ཊོར་དུ་ལས་བྱེད་ཡིན་ན་5%ཀམ་པལ་སེ་རི་ཡོད་རེད། ང་ཚོ་ཨའི་ཀར་དུ་བོད་སྟོན་ན་རོ། ཨ་ནི་ཊི་པ་ལ་ཡོད་ས་རེད་ཕལ་ཆེར། ཧ་ད་ང་ཚོ་གི་གཏན་འབེབས་བྱས་མེད་དེ་ལས་བསམ་གྱི་འདུག་ཊི་པ་ཊི་སི་ཝི་ཚོགས་པ་ད་ང་རང་ཚོ་གི་སྤྱི་ཚོགས་ལ་ཞབས་ཞུ་ཞུ་མཁན་ཚོགས་མང་པོ་ཡོད་ར། དེ་ཚང་མ་ང་ཚོ་བེ་ནི་ཕིཊ་སྤྲད་ཐུབ་ན་འགྲོ་བསམ་གྱི་འདུག་དེ་ནས་ད་ང་ཚོ་གསར་པ་རང་ད་གྲོ་ཐི་སླེབས་ར། ཏོག་ཙམ་ཅིག་ལག་པ་བརྐྱང་ཐུབ་ལྷོད་ལྷོད་ཆགས་ཀྱི་ར། ཨ་ནི་ང་ཚོ་པྲོ་སེ་སི་དེ་འགོ་བཙུགས་ཡིན། ལགས་སེ། དང་པོ་ད་ང་ལ་སྤྲད་སོང་དེ་ཐུགས་རྗེ་གནང་། ཨ་ནི་ཕ་གི་ལ་རེད་ལ་ངིན། ཡ་ཡ། ཨ་ནི་སི་མ་ལིང་ཚང་མ་ཐུགས་སྤྲོ་བྱུང་རེ་བ་ཡོད་ཉིན་ལུང་དེ་ནི། ལགས་སོ། ལའིཀ་ཤེར་ལབ་ད་ཅོ་ཅོ། བྱམས་པ་གི་བརྙན་ཐུང་ལ། བྱམས་པ་གི་བརྙན་ཐུང་ལ་ལའིཀ་ཤེར་གནང་རོགས་གནང་། ཤེར་མ་རོགས་སབ་སི་ཀ་རའིབ་བྱེད་རོགས་གནང་། གང་མང་མང་གནང་རོགས་གནང་། ལགས་སོ། བའི། བའི། ཐུགས་རྗེ་གནང་། ཐུགས་རྗེ་གནང་།